ད་དེ་རིང་དགོང་མོ་ང་ཚོ་མི་10་ལས་ཀ་མཚམས་བཞག་སྐབས་སུ་ད་ང་ཚོ་ཡར་སླེབས་སླེབས་བར་དུ་ད་ཟ་ཁང་སྒོ་རྒྱག་ཐག་གིས་ཆད་ཤག་དེ་སོང་ཙང་རྒྱ་མི་ཟ་ཁང་ལ་ལས་ཀ་བྱེད་མཁན་ཚང་མ་མཐའ་གཅིག་ཏུ་ནུས་པ་མཉམ་སྤུངས་ཡིན། ཨོ་ད་ང་ཚོ་སུད་སི་ས་མཚམས་འགྲམ་ནས་མར་སླེབས་ཀྱི་ཡོད། ཆུ་ཚོད་6་ལང་ག་རེད། མཚན་མཚན་གང་ལས་ཡིན། སང་ཉིན་ཞོགས་ཀས་ཕར་ལ་འབྱོར་བ་བྱས་ནས་ལས་ཡིན། མཐའ་གཅིག་ཏུ་ངོ་རྒོལ་རྒྱག་ག་ལས་ཡིན། རྒྱ་ཏག་ཏག་བཟོ་དགོས་རེད། དེ་རིང་དགོང་མོ་ང་ཚོ་དེ་ལས་ཀ་བྱེད་ས་མེད། ས་ཆ་ཏིས་ཐག་རིང་པོ་ལ་ཟ་ཁང་ཅིག་ལ་ཡོད། ང་ཚོ་བོད་པ་མི་དྲུག་ཙམ་ཡོད་རེད། ཉི་མ་གཉིས་སུ་དགོངས་པ་སྤྲད་འདི་ལ་ཡིན་ད་སྤྲད་མ་སོང་། ད་ཁྱེད་རང་ལ་ག་དུས་འབད་ན་འགྲོ་འགྲོ་ཅིག་ལ་ད་ང་ཚོ་ཚང་མ་ལས་ཀ་གཡུག་ཡིན། ཨོ་ད་ལས་ཀ་བཞག་ཚར་ཡིན། བསོད་ནམས་དང་བྱིན་རླབས་རྒྱུད་ནས་ཡོངས་སུ་དག་པ་དང་། ཆོས་རྣམས་ཀུན་ཏུ་གྲགས་པར་ཤོག་ངན་སོང་ཤེས་པར་མེད་པ་ཡང་། ལྷག་པའི་ལྷ་ཡི་ལས་ཀྱིས་ནི་དེ་དག་